བོད་ཀྱི་ས་གནས་མང་པོ་ལ་དེ་ནས་སྐད་འཕྲིན་བཙུགས། སྐད་འཕྲིན་དགོས་ཟེར་ནས་སྐད་འཕྲིན་གྱི་ནང་ཚོགས་པ་མང་པོ་བཙུགས། དེ་ནས་ཚོགས་པ་རེ་རེ་གི་ནང་དུ་ལ་མི་གྲངས་100་རེ་ཚད་100་ལྷག་ཚད་རེ་འདྲ། དེ་ནས་50་60་དེ་འདྲ་བཙུགས། དེ་ནས་དེ་འདྲ་ཚོ་ཚོགས་ཚར་དུས་དེ་གི་ནང་ལ་དེ་ནས་སྐད་ཆ་ཆུ་བོ་ཆུ་བོ་བཤད། པར་རིས་འདྲ་མི་འདྲ་ངོ་། དེ་ནས་འཇིག་རྟེན་གྱི་ཕྱོགས་ལ་ཡིན་ན་དེ་ནས་སྐད་ཆ་ཐ་ཤལ་སྡུག་མོ་ཡུག་མོ། དེ་ནས་ཁོང་ཁྲོ་ཞེ་སྡང་རང་ང་ཕྲག་དོག་དེ་འདྲ་ཞིག་རེད་ཤག་དེ་ཆོས་ཕྱོགས་ལ་ཡིན་ན་ཡང་དེ་ནས་ཆོས་ལུགས་འདྲ་མི་འདྲ། གྲུབ་མཐའ་འདྲ་མི་འདྲ། བླ་མ་འདྲ་མི་འདྲ། རྒན་པ་འདྲ་མི་འདྲ། དེ་འདྲ་བར་ལ་སྐད་ཆ་འདྲ་མི་འདྲ་བཤད། པར་རིས་འདྲ། དེ་ནས་ཚོགས་ངན་ཆེན་པོ་བསགས། དེ་དཔེ་མ་སྲིད་པ་ཚོགས་ངན་ཆེན་པོ་རེད། དེ་ནས་ཕྱོགས་རིས་གྲུབ་མཐའ། དེ་ནས་ཁོང་ཁྲོ་ཞེ་སྡང་བྱེད། དེ་འདྲ་གི་ཚོགས་པ་དེ་གཏན་ནས་བཙུགས་ཉན་མ་རེད། དེ་འདྲ་ཚོགས་པ་དེ་བཙུགས་ན་ཚོགས་པ་བཙུགས་མཁན་དེ་ལ་ཉེས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། སྡིག་པ་དང་དེ་ནས་འཁྲུག་པ། ཁོང་ཁྲོ་ཞེ་སྡང་གི་གཞི་མ་ཆགས་འགྲོ་རེད། དེ་འདྲ་ཡིན་དུས་ད་ལྟ་སྐད་འཕྲིན་གྱི་ནང་ལ་ཁ་པར་གྱི་ནང་ལ་དེ་ནས་ཕན་ཚུན་འཛིང་རྩོད་བཤད་རེས་བྱེད་རྒྱུ་དང་གཉེན་དངོས་པོ་འཛིང་རྩོད་བཤད་རེས་བྱེད་རྒྱུ་ཁོང་ཁྲོ་ཞེ་སྡང་བྱེད་རྒྱུ་ཉེས་པ་གཅིག་པ་གཅིག་རྐྱང་། སྡིག་པ་ཡོད་ལུགས་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་དེ་ནས་སྙིང་པོ་ཅི་ཡང་སྙིང་པོ་ཅི་གང་ཡང་མེད་པ། སྙིང་པོ་ཅི་གང་ཡང་མེད་པ། ཁ་པར་གློག་རྫོགས་ཟེར་གྱི། ཁ་པར་སྒོར་མོ་ཟད་ཟེར་གྱི། སྒོར་མོ་ཟད་ལས་དང་གློག་རྫོགས་ལས་མི་ཟད་ལས་ད་དུང་དེའི་ཁ་ལས་དེ་ནས་ཁོང་ཁྲོ་ཞེ་སྡང་རང་ང་ཕྲག་དོག་ཆགས་སྡང་རྨོངས་གསུམ་པ། དོན་དག་བཅོས་མི་ས་དེ་ནས་ཡང་བཅོས་མ་དགོས་ས་དེ་ནས་ཡང་དེ་ནས་ཉེས་པ་མང་པོ་ཞིག་བསགས། སྡིག་པ་མང་པོ་ཞིག་བྱས། དེ་འདྲ་ཡིན་དུས་སྐད་འཕྲིན་གྱི་ཚོགས་པ་དེ་འདྲ་ནང་གཏན་ནས་ཞུགས་ཉན་མ་རེད། གཅིག་ན། གཉིས་ན་རང་རང་སོ་སོ་གི་དེ་འདྲ་གི་སྐད་འཕྲིན་གྱི་ཚོགས་པ་གཏན་ནས་བཙུགས་ཉན་མ་རེད། ཚོགས་པ་དེ་བཙུགས་ན་ཡང་ན་འཇིག་རྟེན་གྱི་ཐོག་ལ་ཁེ་ཕན་ཡོད་གི་རེད། ཡང་ན་ཆོས་ཀྱི་ཐོག་ལ་ཁེ་ཕན་ཡོད་གི་རེད། དེ་ནི་ཁེ་ཕན་ཅི་གང་ཡང་མེད་པའི་གི་རྒྱ་རེ་དང་འཛིང་མོ་དགོས་ས་གི་ཚོགས་པ་བཙུགས་ལ་དེ་ངོ་མ་མི་འཇའ་པོ་གླེན་པ་དེ་ནི་འགྲོ་ལུགས་འདུག་ལུགས་གཏན་ནས་མི་ཤེས་མཁན་དེ་དེ་འདྲ་རེད། ངེད་རིགས་ཚོ་བོད་ཀྱི་ས་ཆ་ལ་རེད་མ་གཏོགས་ལ་དེ་ནི་འཛམ་བུ་གླིང་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཨ་མི་རི་ཀ་ཟེར་མཁན་འདྲ། འཇར་པན་ཟེར་མཁན་འདྲ། ཨི་ཏཱ་ལི་ཟེར་མཁན་འདྲ། དེ་ནས་ཕྱི་ཕྱོགས་ཀྱི་རྒྱལ་ཁབ་ཐམས་ཅད་ཀྱི་མི་རིགས་རྣམས་ཀྱིས་ཡང་དེ་འདྲ་གི་ཚོགས་པ་ཆོས་པ་ཆོས་པ་བཙུགས། དེའི་ནང་ལ་ཡར་བཤད་མར་བཤད་ཕར་བཤད་ཚུར་བཤད་ཁོང་ཁྲོ་བྱེད་ཞེ་སྡང་བྱེད་རྒྱ་རེ་དགོས་འཛིང་མོ་དགོས་དེ་འདྲ་དེ་གཏན་ནས་བཙུགས་མེད་པ་ཅིག་རེད། མ་ཟད་ལ་ནུབ་ཕྱོགས་ཀྱི་རྒྱལ་ཁབ་མི་དགོས། དེ་ནས་རྒྱ་ནག་གི་ཕྱོགས་ལ་ཡིན་ན་ཡང་རྒྱ་ནག་གི་མི་རིགས་དེ་ནས་དེ་ནང་གི་ཡང་སྐད་འཕྲིན་དྲ་བ་དེ་ནང་དུ་དེ་འདྲ་བཙུགས་གི་འདུག་དང་དེ་འདྲ་གཏན་ནས་བཙུགས་ཡོད་མ་རེད། སྡེ་པ་གི་ཡང་ན་ཚོགས་པ་དེ་འདྲ་བཙུགས་ན་ཚོང་རྒྱག་ས་གི་ཚོང་འབྲེལ་ཆེན་པོ་བཙུགས། དེ་ནས་ཡང་ན་སྤྱི་དང་འདན་པ་འདན་ཆོས་སྒྲུབ་ས་ད་དེ་འདྲ་ཆེན་པོ་བཙུགས་དེ་འདྲ་བཟོས་ཡོད་རེད། དེ་ནས་རྒྱ་ནག་གི་ཕྱོགས་ལ་ཡིན་ན་ང་ཚོ་བོད་མི་ས་ཡ་དྲུག་ལས་ཀྱང་དེ་ནས་རྒྱ་ནག་གི་མི་དེ་ཆོས་སྒྲུབ་མཁན་དང་འདན་པ་འདན་མཁན་དེ་ནས་ཆོས་ཉམས་ལེན་བྱེད་མཁན་དེ་ད་ལོ་རེ་ལོ་རེ་མང་འགྲོ་སྲིད་ཟེར་བཤད་འདུག་རེད། དེ་མི་རིགས་གཞན་དང་གཞན་དག་གི་དཔེར་ན་དེ་འདྲ་རེད། ལས་སྟངས་དེ་ང་རང་ཚོ་བོད་མི་རིགས་ལ་ཆ་མཚོན་པ་ཡིན་ན་དེ་ནས་བོད་ཀྱི་ཁྱད་པར་དུ་ས་ཁུག་ལུང་ཁུག་དེ་ནས་སྐད་འཕྲིན་དར་ནས་ཡུན་རིང་མ་རེད་ཟེར། དེ་ནས་སྐད་འཕྲིན་དང་ཁ་པར་དེ་ནང་བེད་སྤྱོད་བྱེད་རྒྱུ་ལས་དེ་ནས་ཅི་བྱེད་དགོས་ལས་ནི་ཤེས་འདུག་མི་བྱེད། ཅི་འདྲ་དགོས་གང་འདྲ་ཡིན་སྤྱིར་མི་ཤེས་འདུག་མི་བྱེད། ཧ་ལམ་ཅིག་ཚོགས་པ་ཅིག་བཙུགས། ཚོགས་པ་དེ་ནང་བཤད་དགོས། དེ་ནས་ཡར་བསྐུར་མར་བསྐུར་དེ་རྩེད་མོ་དེ་ནས་དེ་རྩེད་མོ་ཅིག་རྩེ་ཡིན་ནོ་ཁ་རྩེད་མོ་མ་རེད་དེ། དེ་ནས་ཁྱད་པར་དུ་ཡང་ཕྱོགས་རིས་གྲུབ་མཐའ་དྲང་མོ་བྱེད། གྲུབ་མཐའ་གི་ཆོས་ལུགས་བར་འདྲ་མི་འདྲ་པར་ཅིག་བསྐུར་ན་འདྲ། ལྷ་ཅིག་བླ་མ་ཅིག་རྒན་པ་ཅིག་དེ་འདྲ་བསྐུར་ན་དེ་ནས་ས་གནས་མང་པོ་གི་ཉིན་ཚོགས་པ་ཚུར་བཙུགས། ཚོགས་པ་ཚུར་བཙུགས་ཚར་དུས་དེ་ནས་རང་བློ་གང་ལ་དགའ་ས་གང་ལ་རང་བློ་ཕྱོགས་ས་དེ་འདྲ་གི་དེ་ནས་པར་རིས་འདྲ་མི་འདྲ་དེ་འདྲ་གི་དེ་ནས་བྱས་རྗེས་དྲང་མོ་བཞག་ཡོད་ས། ཕོ་བཤད་ཡོད་ས། གོ་རྟོགས་ཡོད་ས་ཆུང་ཆུང་རང་ཕྱོགས་ཀྱི་དེ་ནས་གཞི་སོང་ས་ཆུང་ཆུང་བསྐུར། དེ་ནས་གཞན་ཕྱོགས་ཐམས་ཅད་ཀྱི་དེ་ནས་ཕོ་མ་བཞེས་ས་གོ་མ་བཏགས་ས་རེད། དེ་ནས་མ་འཇོན་ཟེར་མ་བ་ཟེར་དེ་ནས་སྐྱིད་སྡུག་གང་ཉེས་ཐམས་ཅད་བསྐུར། དེ་ནས་འགྲིག་ས་ཨ་ས་ཤི་སར་དེ་ནས་རྐུ་བྱས་ས་ཇག་རྒྱག་ས་ལྐོག་ལབ་ས་དེ་སྐྱིད་སྡུག་གང་ཉེས་ཐམས་ཅད་བསྐུར། དེ་ནས་རང་དང་རང་གི་ཕྱོགས་ཐམས་ཅད་ཀྱི་ནི་གཞི་བཞག་ས་ བ་དགའ་ས། མྱི་འགྱོད་པ་དྲང་མོ་ཡིན་ས། དེ་ནས་སྤྱི་བསམ་ཡོད་ས། དེ་ནས་ལྷག་བསམ་དྲང་མོ་ཡོད་ས། དེ་ནས་བསྟན་པ་སྤྱི་དང་སེམས་ཅན་བོད་ཡོངས་ལ་དེ་ནས་ཅི་དང་སེམས་ཁུར་བྱེད་ས་ཕོ་བྱེད་ས་དེ་འདྲ་རྐྱང་རྐྱང་བསྐོ། དེ་དེ་འདྲ་བྱེད་ཚར་དུས་དེ་ནས་དེ་མི་གཞན་དག་ཐམས་ཅད་སེམས་གསལ་འགྲོ་ཟེར། དེ་ནས་རང་བསྟོད་དགའ་མོས་ཁྱི་མི་འགྲོ་ཟེར། དེ་ནས་ཁྱི་གཅིག་ཁུག་ལེ་མ་རེད། མདོ་ཚུར་བསྡུ་དགོས་ན། ཁྱི་གཅིག་རུ་ལེ་མ། དེ་ནས་རང་དང་རང་གི་ཕྱོགས་ཀྱི་གཞིག་ས་བ་ས་ཉན་ས་དྲང་མོ་ཅིག་བསྐོ་ཟེར་གི། རང་དང་རང་གི་ཕྱོགས་དེ་དྲང་མོ་ཅིག་ཕ་མང་ཚོགས་ཚང་མ་ཧ་ལས་ཧོང་སོང་ནས་མགོ་ཡིན་ན་ག་བསྐོ་དེ་འདྲ་བྱེད་ཚང་མ་གི་དེ་ནས་མགོ་སྒུར་འགྲོ་མ། དེ་འདྲ་ཡིན་དུས་གཞན་ཕྱོགས་ཐམས་ཅད་ལ་ཤན་ཆུང་ཆུང་གཏོང་ཤན་ཆུང་ཆུང་གཏོང་བསྐོ་བྱེད་ས་ཇག་རྒྱག་ས་ཤོ་ལ་ས་མ་དེ་མ་ཉན་ས་ཆུང་ཆུང་མྱི་སྡུག་ས་དེ་འདྲ་ཆུང་ཆུང་ཡག་བསྐོ་མི་བསྐོ། དེ་ད་ངོ་མ་མཁྱེན་ཏེ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་བོའི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར། དེ་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱིས་གསུངས་ཡོད་རེད། དེ་ངོ་མ་རེད། དེ་རེད། དེ་ཆགས་སྡང་གི་གཞི་མ་ངོ་མ་ཆགས་ཡོད་རེད། དེ་འདྲ་གི་དཔེར་ན་སྐད་འཕྲིན་གྱི་ཚོགས་པ་གཅིག་བཙུགས་ནས་དེ་འདྲ་ཅོ་ཅོ་གཅིག་སྡོད་དུས་དེ་སྐད་འཕྲིན་གྱི་ཚོགས་པ་དེ་ད་ཆགས་སྡང་གི་གཞི་མ། དེ་ནས་འཁྲུག་པ་གི་གཞི་མ། དེ་ནས་སྡིག་པ་མི་དགེ་བ་གི་དེ་ནས་རྩ་བ་འདྲ་བོ་དེ་དེ་ནས་དངོས་སུ་རེད་དེ་རེད། དེ་དེ་འདྲ་ཡིན་དུས་ཕྱི་ནས། དེ་ནས་སྐད་འཕྲིན་གྱི་ནང་སྐད་འཕྲིན་གྱི་ཆོས་ཚོགས་བཙུགས་ན་ཆོས་ཚོགས་དེ་འདྲ་བཙུགས། ཆོས་ཚོགས་དེ་འདྲ་བཙུགས་ན་ཆོས་དགེ་བ་ལམ་དུ་འགྲོ་ལེ་ཞིག་ཡག་པོ་ཅིག་རེད་ཐུབ་ན་དེ་ཕན་པ་ཆེན་པོ་ཡོད་རེད། དེ་དེ་འདྲ་མི་རེད་ཚར་དུས་དེ་སྙིང་པོ་ནས་སྐད་འཕྲིན་གྱི་ཚོགས་པ་དེ་འདྲ་ནང་དེ་ནས་ཤོ་དྲང་མོ་ལ་མ་བྱས་ཟེར་བྱས་དེ་དེ་ནས་མ་རིག་ཟེར་རིག་དེ་ཟེར་མི་འདྲ། དེ་མ་མཐོང་ཟེར་མཐོང་དེ་ཟེར། ཕོ་ཡིན་དེ་མདའ་མིན་དེ་དེ་ནི་དན་རྟགས་ཡོད་ཅིག་མེད་ཉིད་ལས། སྐོར་རེ་རྩེད་མོ་ཞིག་ལ་ཤོ་ལ། སྐོར་རེ་བདེན་པ་ཞིག་ལ་ཤོ་ལ། ཤོ་ཅོ་ཅོ་ལ་དེ་ནས་སྐད་འཕྲིན་ཚོགས་པ་དེ་འདྲ་ཤོ་ཅོ་ཅོ་ལ་འདུག་ས་ཆེན་ཅིག་དེ་ནས་དེ་འདྲ་གི་ཚོགས་པ་ཅིག་བཙུགས་ན་དེ་ནས་ཤོ་གི་རྒྱུ་མ་ཤོ་གི་ཕུང་པོ་ཕ་ཤོ་གི་འགྲོ་བ་ཤོ་འགྲོ་ངོ་མ་གི་ཚོགས་པ་རེད་ཚར་རེད། དེ་དེ་འདྲ་ཡིན་དུས། སྐད་འཕྲིན་དང་ཁ་པར་དེ་འདྲ་གི་ནང་ལ་ཤོ་ལབ་རྒྱུ། དེ་ནས་ཁོང་ཁྲོ་ཞེ་སྡང་ཟེར་རྒྱུ། རང་ང་ཕྲག་དོག་ཆགས་སྡང་དེ་འདྲ་གི་དེང་སང་གི་དུས་ཚོད་འདི་ལ་དེ་དེ་འདྲ་དྲང་མོ་ད་ཆ་འགྲོ་སྲིད་ཡོད་རེད། དེ་དེ་ཡང་ངས་གོང་དུ་ཞུས་པ་བཞིན་དུ་རེད། དེ་ངེད་རིགས་ཚོ་བོད་ཀྱི་ས་གནས་ཐམས་ཅད་ལ་དེ་ནས་འཇའ་ལས་གླིང་ལས་ཞེས་ས་ཁུག་ལུང་ཁུག་ཐམས་ཅད་དེ་ནས་མི་ཤེས་ནས་དེ་དྲང་མོ་གི་དགོན་སྣང་ཁ་ཡང་དགོན་པ་ལོ་ཉུང་ཉུང་ཐམས་ཅད་ཀྱི་དེ་ནས་ཕོ་སོའི་སྐོར་ཁ་རྫིག་པོ་དྲང་ཡིན་དྲན་ཡིན་དྲང་མོ་བཤད་ཡིན་དྲན་འདྲ་ཤོག་བྱེད་ཡིན་དྲན། དེ་ནས་སྐད་འཕྲིན་གྱི་ཚོགས་པ་དེ་འདྲ་ནང་བླ་རྗེ་སྒྲོག་རྗེ་མེད་ན་ཡོད་མདོག་མདོག་ཟེར། མ་གཞི་ན་གཞི་མདོག་མདོག་ཟེར། དེ་དེ་འདྲ་དེ་ངོ་མ་ཅན་དེ་ཀུ་རུ། དེ་ནས་ཨ་མ་ཙམ་ངོ་མ་རེད་ཟེར། སྒོ་ལྷན་ཙམ་སྤོ་མ་མྱོང་ཟེར། དེ་དེ་གི་རྣམ་པ་རེད། དེ་རེད། དོན་དག་རྡོག་རྡོག་ལ་དེ་ནས་དེ་ཡིན་འདུག་ལ། དེ་ནས་དེ་འདྲ་དེ། སེམས་དྲང་མོ་ཡོད་ར། དེ་ནས་སེམས་དེ་སྤོང་། དེ་ནས་ཚོགས་པ་འདྲ་མི་འདྲ་ནི་མི་དགོས། དེ་ནས་ཚོགས་པ་འདྲ་མི་འདྲ་མི་བཙུགས། དེ་ནས་རྒྱ་ལ་ཚོགས་པ་དེ་འདྲ་སྐད་འཕྲིན་དེ་ཡག་པོ་ཅིག་བེད་སྤྱོད་བྱེད་ཐུབ་ན་ནི་དེ་ནས་ཡང་དེའི་ཐོག་ལ་ཡང་ཆོས་མང་པོ་འགྲོ་འགྲོ་མི་བྱེད། དེ་ནས་འཇིག་རྟེན་གྱི་ལས་ཀ་ཡང་མང་པོ་འགྲོ་འགྲོ་མི། དེ་ནས་ཕན་པ་ཡང་ཡོད་རེད། ཕན་གནོད་གཉིས་ཀ་གི་དགེ་མ་རེད། དེ་རེད། དེ་དེ་འདྲ་ཡིན་དུས། དེ་ནས་དཔེར་ན་ཚོང་པ་འདྲ་ཚོང་རྒྱག་མཁན་འདྲ་ཡིན་ན་ཡང་སྐད་འཕྲིན་དེ་འདྲ་ཚོགས་པ་བཙུགས་ནས་དེ་ནས་དེའི་ནང་ལ་ཕན་ཚུན་ཅ་ལག་ཚོང་རྒྱག་དེ་དེ་འདྲ་བྱས་ན་དེ་ཡང་ལས་ཀ་མང་པོ་ཐོན་སྲིད་ཡོད་ཀྱི་རེད། དེ་འཇིག་རྟེན་གྱི་ཐོག་ལ་ཕན་པ་གཅིག་རེད། དེ་ཆོས་ཀྱི་ཐོག་ལ་ད་སྐད་འཕྲིན་གྱི་ཚོགས་པ་དེ་འདྲ་བཙུགས། དེ་གི་ནང་ལ་འདོན་པ་འདོན། དེ་ནས་སེམས་ཁྲིད་ཤོར། དེ་ནས་འདོན་པ་འདོན་ཟེར་དེ་རྩིས་སྤྲོད་རྩིས་ལེན་བྱེད། དེ་འདྲ་བྱས་ན་ད་ཆོས་དགེ་བ་གི་རྐུ་མ་གཅིག་དང་རྐུ་དེད་གཅིག་རྐུ་སློང་ལྕགས་ཟེར་རེད་འགྲོ་རེད། དེ་ལ་ཕན་པ་ཆེན་པོ་ཡོད་རེད། རེད་དེ་དེ་འདྲ་གི་ཆོས་སྲུང་ཚོགས་པ་ནང་ལ་ཞུགས་འགྲོ་ན་དེ་ནི་ཁོང་ཁྲོ་བྱེད་ཉན་མ་རེད། སྡིག་པ་བསགས་ཉན་མ་རེད། དེ་ནི་སངས་རྒྱས་བསྟན་ལ་ཕན་མེད་ན་རྣམ་པ་ཀུན་ཏུ་གནོད་མི་བྱ་ཟེར། འདོན་ས་སྒྲུབ་ས་དེ་འདྲ་ལ་དེ་རང་གི་ཕན་ཡག་མ་ཐོགས་ན་གནོད་གཏན་ནས་བྱེད་མི་ཉན་གསུངས་རེད། དེ་ཚོ་རེ་ཆོས་ལུགས་དང་གྲུབ་མཐའ་གི་བར་གྱི་དང་དགོན་སྣང་ཁ་སྡེ་མང་ཚོགས་ཚོ་རེ་ཡོད་རེད། ས་གནས་ཚོ་རེ་སྡེ་མང་ཚོགས་ཚོ་རེ་ལ་ཚ་པོ་སྤྲང་མོ་ཡོད་རེད། དཀོན་མཆོག་གསུམ་གང་འདི་རེད་ཟེར་ན་མ་རྩ་རྩི་བཅུག་མི་ཤེས་འདུག་མི་ཅིག་ཡག་བཅུག་མི་ཤེས་འདུག་མི་ཅིག་དེ་ནས་འོས་མཚན་ཙམ་འདོན་མི་ཤེས་འདུག་མི་ཅིག་བདེ་སྨོན་དང་ག་ན་དང་ག་ན་བཟང་སྤྱོད་དང་ཡ་ཕ་ཟེར་དང་ཕ་ཟེར་རེད། ཚེ་ལ་མི་ཤེས་འདུག་མི་ཅིག་དེ་འདྲ་གི་ད་དུང་ཡང་ངེད་ཚོ་ཁོང་ཚོ་ཆོས་ལུགས་གྲུབ་མཐའ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཅི་ཞིག་སྤྲང་མོ་ཅིག་བཤད་ནས་སྡེ་མང་ཚོགས་མི་ཤ་ཕོ་མོ་ཚོ་རེ་ལ་ཐ་ཤལ་སྤྲང་མོ་ཡོད་རེད། ཐ་ཤལ་སྤྲང་མོ་གནས་སྣེ་གཅིག་མི་ཤེས། དེ་ཆོས་ལུགས་ཀྱི་བར་ལ་ཅི་ཞིག་ཁུ་རུ་ནང་གི་དེ་ནས་སྡེ་ལུང་པ་ལུང་པ་ངའི་རོགས་ཁོང་རོགས་ཟེར་འཛིང་རྩོད་བསྡུ་བ་ཐམས་ཅད་ཀྱི་དེ་འདྲ་སྤྲང་མོ་ཞིག་རེད་བྱེད་དུས་ལ། དེ་ཆོས་ལུགས་གྲུབ་མཐའ་ཐམས་ཅད་ཡང་དེ་དེ་འདྲ་ཅིག་ཅིག་ཡིན་སྣང་འདྲ་ཅིག་ག་དེ་འདྲ་བྱེད་དགོས་སྣང་འདྲ་ཅིག་ག་ངེད་ཚོ་ཁོང་ཚོ་ཟེར་སྣེ་གཅིག་ཤེས་མ་རག་དེ་ཅི་ཡིན་གང་ཡིན། ཆོས་ཟེར་རྒྱུ་དེ་ཅི་ཡིན། ཆོས་དང་པོ་དེ་ནས་གསུང་མཁན་གྱི་བསྟན་པ་དེ་སུ་ཡིན། བསྟན་པ་གཅིག་ཡིན་དང་གཉིས་ཡིན། དེ་ནས་ཆོས་ལུགས་དེ་གི་ཁ་སྐོར་ཕྱོགས་ག་ན་ཡིན། ཆོས་ལུགས་ཀྱི་ནང་དོན་ཅི་ཡིན། ངོ་བོ་ཅི་ཡིན། དགོན་པ་དང་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཟེར་མི་འདྲ་གི་གྲུབ་མཐའ་ཁག་གི་ནང་དོན་ཅི་ཡིན། ངོ་བོ་ཅི་ཡིན། སྣེ་གཅིག་ཤེས་མ། སྣེ་གཅིག་མི་ཤེས་ཀྱང་ད་དུང་ཡིན་སྣང་ཤར་གྱིས་དེ་གི་དང་ཕོ་སོན་འདྲ་ཁུལ་གྱིས་རྒྱུག་འདུག་སྐོར། ཡག་རྒྱུག་མི་རྒྱུག་གཞིས་ཀྱི་ཨང་གཅིག་མིན་ཅན་གྱི་དེ་རང་ཉིད་ཞེ་ད་དམྱལ་བ་ཤི་ཟེར་གྱི་ཐན་རེད། དེ་དེ་འདྲ་ཡིན་འདུག་དེ་ནས། སྐད་འཕྲིན་གྱི་ཆོས་ཚོགས་དེ་འདྲ་གི་ནང་དུ་ཡང་དེ་སྡིག་པ་མི་དགེ་བ་སོགས་ཁོང་ཁྲོ་ཞེ་སྡང་བྱེད་མྱི་མང་པོའི་སེམས་དཀྲུག་དེ་དེ་འདྲ་གཏན་ནས་མཛད་ནི་མ་རེད། གཏན་ནས་བཟོ་ནི་མ་རེད་མ་གཏོགས་མྱི་མང་པོ་དངོས་པོ་ཁོ་མི་མང་པོ་ཚོགས་བསྡད་ས་ཅིག་ལ་དེ་ནས་ཁོང་ཁྲོ་ཞེ་སྡང་བྱེད་དེ་ནས་ཚོགས་པ་གཏོར་བཞག་ལས་དང་ཉེས་པ་གཅིག་པ་གཅིག་རྐྱང་སྡིག་པ་གཅིག་པ་གཅིག་རྐྱང་རེད། དེ་དེ་འདྲ་ཡིན་དུས་སྐད་འཕྲིན་གྱི་ནང་ལ་དེ་ནས་ཁྱིམ་བཟའ་ཚང་གི་ཚོགས་པ་ཡིན་ན་ཡང་ད་ཚོང་རྒྱག་དགོས་རྒྱུ་དང་ལས་ཀ་བྱེད་དགོས་རྒྱུ་དྲང་མོ་ཅི་ཡོད་ཀྱི་མ་རེད། ཁྱིམ་བཟའ་ཚང་གི་ཇི་ལྟར་སྐད་འཕྲིན་གྱི་ཚོགས་པ་བཙུགས་ཡོད་ན་དེ་ནི་ཉི་མ་རེ་རེ་ཁ་སུ་ལས་མ་ནི་སི་དེ་དེ་ནི་སྐྱབས་འགྲོ་དེ་འདྲ་འདོན་དེ་ནི་བཟའ་ཚང་གཉིས་ཆེ་བ་གཅིག་གི་རྩིས་སྤྲོད་རྩིས་ལེན་བྱེད་དེ་མིན་ཐམས་ཅད་ཀྱི་རྩིས་སྤྲད། དེ་དེ་འདྲ་བྱེད་ཀྱི་ན་དེ་ནི་ཕན་པ་ཡོད་རེད། དེ་ནི་འདོན་པ་དེ་ནང་འདོན་ས་གི་ཀུན་སློང་རེ་འོང་རེད། ཡག་དྲན་གཙང་བྱེད་འོང་རེད། དེ་རིང་ད་ལྟའི་རྩིས་སྤྲད་དགོས་དེ་དེ་འདྲ་འདོན་དགོས་དེ་དྲན་ན་ཅིག་ཚུར་འཁྲིས་མ་ལོག་ན་འོང་ཟེར་གྱིན་ཅིག་དེ་ནི་ཉེ་རིང་རྩ་གསུམ་གི་སྐད་འཕྲིན་གྱི་ཚོགས་པ་ཡིན་ན་ཡང་ད་ཉེ་རིང་རྩ་གསུམ་གྱི་ཚོགས་པ་མང་པོ་བཙུགས་སྲིད་ས་ར་སྐད་འཕྲིན་ནང་ཚོགས་ཁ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 ང་ཟེར་དེ་དེ་འདྲ་བཙུགས་དེ་ནི་ཉེ་རིང་ཐམས་ཅད་ཤོག་ཤོག་ཟེར་ཡོད་ཡོད་ཟེར་དེ་ནི་ཉེ་རིང་རྩ་གསུམ་མེད་མེད་ཀྱི་དེ་ནི་སྡེ་ལུང་པ་ནང་ལ་ཤ་ས་ཡོད་ཀྱི་རེད་ལ་དེ་འདྲ་ནང་དུ་དེ་ནི་ཁོང་ཁྲོ་ཞེ་སྡང་ཟེར། དེ་ནས་ངའི་ར་ཁོང་ར་ངའི་ཚོ་ཁོང་ཚོ་ཟེར་ནས་འཛིང་རྩོད་བྱེད་འཁྲུག་རྩོད་བྱེད་དེ་དེ་འདྲ་གི་ཤེས་གཏན་ནས་དགོས་ནི་མ་རེད། མྱི་ཆེ་ཡ་ནང་གི་གཙོ་བོ་ཟེར་དུས་ལ་དེ་འདྲ་གི་ཤེས་གཏན་ནས་དགོས་ནི་མ་རེད། དེ་འདྲ་གི་ཤེས་སྐད་འཕྲིན་ནང་ཚུན་ཆོད་ལ་དགོས་ན་ཡང་དངོས་སུ་དགོས་འདུག་རེད། ཉེས་པ་སྡིག་པ་གཅིག་པ་གཅིག་རྐྱང་རེད། དེ་ཉེ་རིང་རྩ་གསུམ་གི་སྐད་འཕྲིན་གི་ཚོགས་པ་དེ་འདྲ་ཡོད་ན་དེའི་ནང་ལ་ཚོང་རྒྱག་རྒྱུ་འདྲ་དང་དེ་འཇིག་རྟེན་ཐོག་ལས་ཀ་དྲང་མོ་ཅི་ལས་རྒྱུ་ཡོད་རྒྱུ་མ་རེད། ཅི་ཐོན་རྒྱུ་མ་རེད། ཅི་ལས་རྒྱུ་ཡོད་རྒྱུ་མ་རེད། གཙོ་བོ་འདོན་པ་འདོན། དེ་ནས་རབ་བྱུང་རབ་ཏུ་བྱུང་ན་སེམས་ངོ་སེམས་ཁྲིད་ཤོག་དེ་དེ་འདྲ་བྱས་ན་ཕན་པ་ཆེན་པོ་ཡོད་རེད། དངོས་སུ་ཆོས་ཤོད་ཆོས་ཉན་དེ་འདྲ་བྱས། དེ་ནས་བླ་མ་རྒན་པ་རྣམས་འགྲོ་ལོང་འདུག་ལོང་དེ་སྡེ་མང་ཚོགས་དེ་ཀྱང་དགོས་པ་ལོ་ཉུང་ཉུང་ཐམས་ཅད་འགྲོ་ལོང་འདུག་ལོང་ཅི་ཡོད་མ་རེད། དེ་ཚེ་ཟེར་རྒྱུ་དེ་དུས་ཚོད་ཐུང་ཐུང་རེད། ད་ད་རེས་མའི་ཞེ་ད་ཡིན་ཞེ་ད་ག་ལེ་ག་ལེ་ཞེ་ད་ཡིན་བསམ་བསྡད་ཟེར་ཤེས། དེ་ཞེ་ད་དེ་ཚེ་ཕྱི་མ་རེད་བསྡད་ན་ཤེས་མ་རེད། དེ་དེ་འདྲ་ཡིན་འདུག་འདོན་འདུག་ལོང་སྒྲུབ་འདུག་ལོང་ཅི་ཟེར་ཡ་ཅི་ཤེས་མ་རེད། ཁྱད་པར་དུ་དེང་སང་དུས་སྙིགས་མ་རེད། དེ་ནས་ཚེ་རིང་པོ་ཡོད་མ་རེད། མི་ཕལ་ཆེར་ལོ་50་60་ནང་བརྩིས་ཚར་དུས་དེ་ནས་ཤི་ཤི་བྱེད་རན་ཚར་རེད། ཤི་ས་བརྩིས་ཚར་རེད། ད་ལྟ་དེ་ནས་50་ཁ་གྲག་གི་དུས་ཡིན་ཟེར། དེ་ནས་ཚེ་ལོ་50་གི་དུས་ཚོད་ཡིན་ཟེར་འདུག་མི་ཆ་སྙོམས་དེ། དེ་དེ་འདྲ་ཡིན་འདུག་ཚེ་ཐག་ཤིན་ཏུ་ཐུང་ཐུང་། མྱི་ཐམས་ཅད་མགོ་སེར་མ་རན་གོང་ནས་སེར། རྐང་པ་ཤ་མ་རན་གོང་ནས་ཤ། མིག་གིས་མི་རིག་རེད་མ་རན་གོང་ནས་མི་རིག་རེད། དེ་ནི་དེ་འདྲ་རེད་ཀྱི་དེ་ཚེ་ཐུང་ཐག་རེད། ཡག་མོ་ཅི་མ་རེད། དེ་དེ་འདྲ་ཡིན་འདུག་ཉེ་རིང་རྩ་གསུམ་གྱིས་དེ་ནི་སྐད་འཕྲིན་གྱི་ཆོས་ཚོགས་དེ་ཚོགས་པ་དེ་འདྲ་བཙུགས་ཡོད་ན་དེའི་ནང་འདོན་པ་འདོན། དེ་དེ་རེད་མ་གཏོགས་དེ་ནི་པར་འདྲ་མི་འདྲ་རྐྱང་རྐྱང་བཀོད། དེ་ནི་རྒྱལ་བཙོང་ས་རྐྱང་རྐྱང་བཀོད་བསྡད་ཟིག་གི་སྙིང་པོ་ཅི་ཡོད་མ་རེད། རྒྱ་རིགས་དགོས་ས་རྐྱང་རྐྱང་བཀོད་བསྡད་ཟིག་གི་སྙིང་པོ་ཅི་ཡོད་མ་རེད། བཟའ་འཛིང་རྐྱང་རྐྱང་དགོས་ས་བཀོད་བསྡད་ཟིག་གི་སྙིང་པོ་ཅི་ཡོད་མ་རེད། དེ་དེ་ནང་རྒྱ་རིགས་འཛིང་མོ་དོ་བཟའ་འཛིང་དགོས་རྒྱུ་དོ་དེ་ནང་སུ་གཅིག་གིས་གཅིག་ལ་སློབ་སྦྱོང་བྱེད་དགོས་མ་སློབ་གསོ་རྒྱག་དགོས་མ་སྦྱོང་དགོས་མ་དེ་ཁ་ཁ་སོ་སོ་ཤེས་ཟིན་གི་ལ། དེ་ནང་ཨང་དང་པོ་མཛུབ་གུ་རྩེ་ལ་ཡོད་རེད་ལ། དེ་དེ་ཡིན་འདུག་དེ་ནང་སྐད་འཕྲིན་ཚོགས་པ་ཚོ་བཙུགས་ན་དེ་ནང་སྐོར་སློབ་སྦྱོང་བྱེད་འདུག་གི་མ་ལ། དེ་དེ་ནང་གནའ་སྔ་ནས་ཤེས་ཟིན་གི་ལ། དེ་དེ་ཡིན་འདུག་དེ་ནང་ཕེབས་སྤང་དགོས་རྒྱུ་ཆེ་འོ་རེད་མ་གཏོགས་ཚུར་སྦྱོང་དགོས་རྒྱུ་ཆེ་ཅི་མ་རེད། དེ་དེ་འདྲ་ཡིན་འདུག་དེ་སྐད་འཕྲིན་གྱི་ཚོགས་པ་དེ་འདྲ་ནང་ལ་དེ་ནས་པར་འདྲ་མི་འདྲ་རྐྱང་རྐྱང་བཀོད་བསྡད་ཟིག་གི་སྙིང་པོ་ཅི་ཡོད་མ་རེད། དེ་ནས་གླུ་འདྲ་མི་འདྲ་རྐྱང་རྐྱང་བཀོད་བསྡད་ཟིག་གི་སྣེ་གཅིག་སྙིང་པོ་ཡོད་མ་རེད། ཨོ་མ་ནི་གཅིག་གི་གོ་ཡོད་མ་རེད། སྒོར་མོ་1000་གཅིག་གི་གོ་སྣེ་གཅིག་ཡོད་མ་རེད། སྒོར་མོ་1000་གཅིག་གི་སྟོང་ཟག་གཅིག་གི་གོ་སྣེ་གཅིག་ཡོད་མ་རེད། དེ་ཅི་ཅི་སྙིང་པོ་ཡོད་རེད། ད་དེ་ནི་འཇའ་བོ་གི་ལས་ཀ་ངོ་མ་ཆེ་ས་ས་ཁུག་གི་ལས་ཀ་མྱི་རྨོངས་པ་གི་ལས་ཀ་ཀ་རིག་གནས་མེད་པའི་གི་ལས་ཀ་དེ་ནི་ཆོས་འཇིག་རྟེན་གི་གནས་མི་ཤེས་མཁན་གི་མྱི་གི་ལས་ཀ་རེད་མ་གཏོགས། དེང་སང་དེ་ནི་སློབ་གྲྭ་ཆེ་ས་འགྲོ་སོང་ཟིན་གྱི་དེ་ནི་གྲོང་ཁྱེར་ཆེ་ས་འཛམ་བུ་གླིང་གི་དེ་ནི་གཏམ་རྒྱུད་ཆེ་ས་རིག་གནས་ཆེ་ས་གི་མི་རིགས་དེ་ནང་གི་འགྲོ་ལུགས་འདུག་ལུགས་དེ་ནང་གི་སྐད་འཕྲིན་དེ་ནང་ཅིག་ལྟོས་ཡོད་དོ། དེ་ནི་གླུ་རྐྱང་རྐྱང་ཕར་ཚུར་སྐོར་རེས་བྱེད། བཟའ་འཛིང་རྐྱང་རྐྱང་དགོས་ས་དང་དེ་ནི་འགྲིག་ས་ཨ་ས་ཤི་ས་དེ་ནི་སྡུག་མོ་ཡུག་མོ་རེད་ས་ཤོ་ལ་ས་ཀོ་ལ་བྱེད་ས་ཇག་རྒྱག་ རྒྱལ་ས་ཅོན་ཆོ་ཀོན་ལ་དེ་མྱི་མགོ་100་རེ་ཙམ་ད་འོང་ཚོགས་པ་ཚོ་བཙུགས་ལ་དེ་དེ་འདྲ་ཞིག་བསྡད་དང་གི་དེ་དང་མྱི་རྡོ་ཁེར་མ་ཅིག་ཁྲི་གཉིས་མ། མྱི་རྡོ་ཁེར་མེད་ཀྱི་སྐད་འཕྲིན་དེ་འདྲ་ཁོ་གཉིས་མ་དེ་དེ་འདྲ་ཡིན་དུས། ཨོ་དེ་ནི་འཇའ་ལས་གླིང་ལས་དེ་འདྲ་དེ་མི་ཟེར་ན་དེ་ནི་འཛམ་བུ་གླིང་གི་འགྲོ་ལུགས་འདུག་ལུགས་དེ་གི་ཐོག་དེ་ནི་གོམ་པ་སྤོ་ཤེས་གི་རེད། དེ་འདྲ་ཡིན་དུས་དེ་ནི་སྐད་འཕྲིན་གི་ནང་ལ་འདོན་པ་འདོན་རྒྱུ་རེད། དེ་ནི་སེམས་ཁྲལ་ཤོད་རྒྱུ་རེད། ཆོས་བཤད་ཤོད་རྒྱུ་རེད། དེ་སོགས་ཡང་དེ་སེམས་ཀྱི་དང་དོན་བྱེད་ཐུབ་ན་ནི་དངོས་པོ་གཅིག་པ་རེད་དེ་རེད། མྱི་གསོན་པོ་བླ་མ་ཁུ་རུ་སྐུ་དངོས་པོ་ལོ་ལ་ཤོད་ལེ་དོ་གསོན་པོ་ལ་ཤོད་ལེ་དོ་དོན་དག་སྣེ་གཅིག་ཁྱད་པར་ཡོད་མ་རེད། དེ་གཅིག་པ་གཅིག་རྐྱང་རེད། ད་དུང་དེ་མི་དགོས་ལ་དེ་ནས་སྐད་འཕྲིན་གྱི་ཆོས་ཚོགས་དེ་འདྲ་གི་ནང་ལ་དེ་ནས་ཆོས་སྒྲུབ་ལུགས་ཆོས་ཀྱི་གནད་དེ་ནང་གཅིག་སློབ་སྦྱོང་ཟེར་གྱི་ན་དེ་ཁོ་ཚར་གཅིག་མངགས་ཚར་དུས་ད་དུང་ཡོང་ནས་བྱེད་ལ་དེ་ནས་ཡང་མངགས་བྱེད་གོ་ཆོག་ར། དེ་བདེ་མོ་དྲང་མོ་ཡོད་རེད། ཁ་རོག་ཁྲིད་ཀ་དང་སེམས་ཁྲིད་ཆོས་སློབ་སྦྱོང་བྱེད་དགོས་ན་དེ་བླ་མ་གཅིག་གིས་ཨ་ཀྱ་ཡོང་ཤེས་ཅོན་ཆོན་བྱེད་དགོས་ན་བླ་མས་བྱེད་ལོང་ཡོད་རྒྱུ་མ་རེད། བྱེད་མྱོང་ཡོད་རྒྱུ་མ་རེད། དེ་ཡིན་ན་ཁྱོད་ཤོད་ལོང་ཡོད་རྒྱུ་མ་རེད། ཤོད་ཁོམ་ཡོད་རྒྱུ་མ་རེད། དེ་དེ་འདྲ་ཡིན་དུས་དེ་དེ་ནང་ཁེ་ཕན་གྱི་ཆ་རེད། སྐད་འཕྲིན་ལ་ཕན་གནོད་གཉིས་ཡོད་འདུག་ར། དེ་ཁེ་ཕན་གྱི་ཆ། ངེད་རང་ནང་བོད་ཆོས་ལྡན་གྱི་ཞིང་ཁམས་ཀྱི་མི་ཐམས་ཅད་ཆོས་ལ་དད་པ་ཡོད་མཁན། ཆོས་ལ་དོ་སྣང་ཡོད་མཁན། འདོན་པ་འདོན་མཁན། གསོལ་འདེབས་བྱེད་མཁན་རྐྱང་རྐྱང་རེད། ངེད་ཚོ་བོད་མི་དགོས། དེང་སང་འཛམ་བུ་གླིང་གི་དེ་ནས་མི་གྲངས་འཛམ་གླིང་ཡོངས་ལ་མི་གྲངས་དུང་ཕྱུར་70་ལྷག་ཅིག་ཡོད་ར། དེ་ནས་དུང་ཕྱུར་50་60་གི་མ་གཞི་དེ་ནས་ནང་པ་གི་ཆོས་དང་ཕྱི་པ་གི་ཆོས་ཅི་རིགས་པ་ཆོས་སྒྲུབ་སྲིད་ཡོད་རེད། ཆོས་པ་གི་མྱི་དེ་འཛམ་བུ་གླིང་མང་ཆེ་བ་རེད། དེའི་ནང་ན་ནང་པ་སངས་རྒྱས་པའི་གི་ཆོས་སྒྲུབ་མཁན་གི་མི་དེ་ཡང་ཤིན་ཏུ་མང་པོ་རེད། བོད་ཁེ་རུ་གི་ཚད་མ་རེད། བོད་ལས་ཀྱང་དེ་ནས་རྒྱ་ནག་དང་ཕྱི་རྒྱལ་ལ་སོགས་པ་ད་ནང་པའི་ཆོས་སྒྲུབ་མཁན་དེ་མང་འགྲོ་སྲིད་ཡོད་རེད་ཟེར་ཏེ་ཚང་མ་གིས་ཨོ་བཤད་འདུག་རྒྱུ་དེ་རེད། དེ་ནས་དེའི་ནང་གི་ཆོས་སྒྲུབ་ལུགས་དེ་ངེད་ཚོ་བོད་ཀྱི་སྒྲུབ་ལུགས་དང་འདྲ་མ་རེད། དེ་ནས་སྐྱབས་འགྲོ་ཅིག་འདོན་ན་སྒོམ་ལུགས་བཤད་ལུགས་དྲན་ལུགས་དེ་ནས་དོན་དག་ཚང་མ་དེ་ཁོང་ཚོ་སློབ་སྦྱོང་ཟེར་དེ་ནས་འདོན་འགྲོ་སྲིད་ཡོད་རེད། དེ་མ་ཎི་ཅིག་འདོན་ན་མ་ཎི་དེ་ལ་བསམ་མ་ཎི་དེ་གི་ནང་དོན་ཅི་ཡིན། དེ་ནས་འདོན་དུས་ཕན་ཡོན་ཅི་འདྲ་ཡོད། འབྲས་བུ་ཅི་ཡོད། དེ་སྒྲོལ་མ་ཅིག་འདོན་ན་ཡང་སྒྲོལ་མ་དེ་སྒྲོལ་མ་21 ལྷ་21དང་པོ་ངོས་འཛིན་བྱེད། ག་འདི་ཡིན་ཤེས་ལུགས་བྱེད། དེ་དེ་ལ་གསོལ་བ་འདེབས་ལུགས། དེ་ནས་ཚེ་འདི་ལ་ཕན་ཡོན་ཡོད་ལུགས། ཚེ་ཕྱི་མ་ལ་ཕན་ཡོན་ཅི་འདྲ་ཡོད་ལུགས། རྗེ་བཙུན་སྒྲོལ་མ་ཟེར་གྱི་དེ་ལྷ་དང་པོ་ཅི་འདྲ་ཞིག་ཡིན་ད་ཟེར། དུས་ཚོད་ག་འདི་གི་ཐོག་ལ་བྱོན་ད་ཟེར། སྐུ་ནམ་འཁྲུངས་ད་ཟེར། དེ་ནས་ད་ལྟའི་ངེད་རང་ཚོ་གི་སྒོམ་གྱི་ཉམས་ལེན་བྱེད་དུས་ཅི་འདྲ་ཞིག་སྒོམ་དགོས་རེད། ཅི་འདྲ་དྲན་དགོས་རེད་ཟེར། དེ་སྡེ་པ་གི་དེ་འདྲ་ཞིག་མི་རིགས་གཞན་དག་གི་ནང་ཆོས་སློབ་སྦྱོང་བྱེད་སྟངས་དེ་དེ་རེད། དེ་རེད། དེ་ངེད་རང་ནང་གི་ཕར་འདོན་འདུག་རྒྱུ་ཚད་རེད་མ་གཏོགས་དེ་ནི་ཅི་ཡིན་གང་ཡིན་སྣེ་གཅིག་ཤེས་མ་རེད། བོད་ཀྱི་ས་གནས་ཕལ་ཆེ་ས་གི་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་འདོན་ཤེས་རེད་དེ། མ་ཎི་འབྲུ་དྲུག་གི་དོན་དག་ཅི་རེད་ཟེར་དྲིས་ཡོང་ན་མ་རྩ་ཨོཾ་ཟེར་ཅི་ཟེར་རེད། མ་ཟེར་ཅི་ཟེར་རེད་ཟེར་ཡོང་ན་ཤེས་མི་ཉན་དེ་ལས་ཉུང་ཉུང་དྲང་མོ་རེད། དེ་ཆོས་ཀྱི་རྨོངས་པ་དྲང་མོ་ཡོད་རེད། འཇའ་པོ་དྲང་མོ་རེད། དེར་རྨོངས་པ་དེ་རྨོངས་པ་རྨོངས་ནག་རེད། དེ་དུས་དེ་ནི་ཆོས་དེ་སློབ་སྦྱོང་བྱེད་དགོས་རེད། དེ་ཆོས་དེ་སློབ་སྦྱོང་བྱེད་བླ་མ་མཁས་པ་ལ་བསྟེན། དེ་ནས་ཆོས་དེ་ཤོད། དེ་ནས་དྲི། ཨོ་དེ་ནས་ང་རང་གི་སྦྱོང་། དེ་ནས་སྦྱོང་ཚར་དུས་དེ་ནས་སེམས་ཀྱི་དྲན་རྒྱུ་དང་སྒོམ་རྒྱུ་དེ་འདྲ་དེ་དུས་ཚོད་ཆེ་ཆུང་ཡང་བྱེད་ཆོག་རེད། དད་ལྡན་མང་ཚོགས་མི་སྐྱ་ཕོ་མོ་ཡིན་ནའང་དེ་ཆོས་ཉམས་ལེན་བྱེད་ཆོག་རེད། བླ་མ་གྲྭ་པ་ཡིན་ནའང་བྱེད་ཆོག་རེད། ཆོས་ཉམས་ལེན་བྱེད་རྒྱུ་ལ་དེ་མི་སུ་དང་སུ་གིས་བྱས་ན་ཡང་ཆོག་ཆོག་པ་ཅིག་རེད། དེ་རེད། དེ་དང་པོ་ཆོས་དེ་ཤེས་རྒྱུ་དེ་གལ་ཆེན་པོ་དྲང་མོ་རེད། དེ་ནས་སེམས་ངས་གོང་དུ་བརྫིས་ལ་དེ་ནས་ཤེས་དགོས་རྒྱུ་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་འབྲུ་དྲུག་གི་དོན་དག་བླ་མ་ལ་སྐྱབས་མཆིའོ། སངས་རྒྱས་ལ་སྐྱབས་མཆིའོ། སྐྱབས་འགྲོ་ཚིག་བཞི་གི་དོན་དག་དེ་མ་རྩ་མི་ཤེས་མཁན། ཅི་ཡིན་ཟེར་མ་ཤེས་ན་གསལ་ཡིན་ཟེར་དུ་མ་རྩ་མི་ཤེས་མཁན་དེ་འདྲ། དེ་མི་དགོས་ལས་ཀྱི་ད་དུང་ཡང་དེ་ནས་ཆང་ཨ་རག་དེ་འདྲ་ཤེས་རེད། རྒྱ་རིགས་འཛིང་མོ་དེ་འདྲ་ཤེས་རེད། ཨོ་དེ་ནས་གྲི་རྒྱག་རྒྱུ་དེ་འདྲ་ཤེས་རེད། རྡོ་རྒྱག་རྒྱུ་དེ་འདྲ་ཤེས་རེད། མི་དགོས་ལ་ཕོ་མི་བྱེད་ལ་དེ་ཡང་ཤེས། དེ་ནས་ངེད་རང་ཚོ་བོད་ནང་ཁུལ་གྱི་ཁུ་རུ་དེ་ནས་ཕྱི་ནས་བོད་མི་རིགས་དེའི་ནང་ལ་དེ་ནས་སོ་སོ་གི་ལུང་པ་ཁྱིམ་མཚེས་གྲོང་རོགས་ཡན་ཆད་དུ་དེ་རྡོ་དཔེ་དགའ་ཆུང་ཆུང་ཟེར་རེ་བྱེད། ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་ཆུང་ཆུང་ཟེར་རེ་བྱེད་ཚོད་རེ་ལ་འཛུམ་སྣེ་གཅིག་དེ་ནས་འོང་རྒྱ་རིགས་འཛིང་མོ་དགོས་ཟིག་ཕོ་བྱ་གོ་ལྟ་འོང་ས་དེ་འདྲ་ཡོད་མ་ཤེས་ཤི་ཉལ་ཕོག་དགོས་ན་དེ་ནས་དུམ་བུ་སྒོ་གཅིག་ཚོ་ཆུང་ཆུང་ཉོ་འདུག་ལ་འཛུམ་ཕོག་ལས་མ་དེ་དེ་འདྲ་ཡིན་འདུག་ས་གནས་ཆེ་ས་ཅིག་དེ་ནས་ཐག་རིང་ཚད་ཅིག་རྩེ་ཅིག་ཤོག་འདུག་དེ་ནས་ཨོ། རྒྱ་རིགས་ཕར་འཛིང་རྩོད་དུ་ཕ་ཟས་ཅིག་དང་དེ་ནས་ཉག་ཆི་ཀན་ཡིན་མ་ཚད་ཞིག་དེ་ནས་ཐ་ན་སྐད་ཤེས་ལེ་མ་རེད། དེ་ནས་ག་ན་འགྲོ་གི་ཁ་ལྷོ་ནུབ་བྱང་སྣེ་གཅིག་ཤེས་ལེ་མ། དེ་ནས་ཧ་ལམ་གྲོང་ཁྱེར་ནང་ཕར་ཟོག་སོང་། དེ་ནས་ཟོག་ངོ་ཡོག་ཟིན་འདྲ་བྱས་ན་ག་ཚད་གང་ཚད་ག་རྒྱལ་གང་རྒྱལ་བྱས་ན་དེ་ཉག་ཆི་ཀན་ཡིན་མ། ཕན་བདེ་བཟུང་ན་ཅི་ཤེས། མི་བདེ་རྒྱལ་འོང་ན་ཅི་ཤེས། ཕན་བདེ་ག་ན་འགྲོ་ཡི་ཟེར་འོང་ན་ཅི་ཤེས་བསམ་ན་དེ་ནས་ཨོ་དེ་འདྲ་སོ་སོ་གི་ལུང་པ་སོ་སོ་གི་ས་གནས་ཀྱི་ཐོག་ལ་ཡོག་ཟེར་འོང་དུས་དེ་ནས་ཕོ་སོ་བྱས་བྱས་བྱས་དེ་ནས་མགོ་འཕང་ཇེ་མཐོ་མཐོ་བྱས། དེ་ནས་ཁ་ རྫིག་པོ་བྱས་བཤད་བཤད་བྱས་སྐད་འཕོང་བྱས་མཐོང་མཐོང་ཟེར་དེ་བཙན་བུར་ཕལ་ལ་ཕྱི་ཕྱོགས་བཙལ་ཚ་དེ་ཉག་ཆི་མཁན་ཡིན་མ། ཨོ་དེ་ནི་མི་ཁུག་རེ་བཞག་འདུག་ཟེར། རླངས་འཁོར་འདྲ་གཅིག་གི་ནང་ལ་སོང་ན་དེ་མི་ཁུག་མི་མཐའ་རེ་ལ་བཞག་བསྡད་ཡོད་རེད། མི་རིགས་གཞན་དག་དང་གཞན་དག་རྒྱ་འདྲ་འདྲ་ཕྱི་རྒྱལ་འདྲ་འདྲ་པ་ཅི་གང་ཚ་ཡོད་ན་དེ་ཨོ་དེ་ནི་ཡག་ཤོག་ལ་ཧ་ལམ་འགྲོ་ཕོད་མ་དེ་དེ་འདྲ་རེད། དེ་ར་དེ་ཕོ་ཕྱི་འཇན་གྱི་ཕྱི་གཏོང་གི་ཆོས་འཇིག་རྟེན་གང་ཐད་སྐྱེ་བ་མ་དེ་ཡིན་ནའང་ད་དེ་ནང་ཕྱི་ཕྱོགས་ཀྱི་མ་ན་ཨོ་ཅི་ན་དེ་ཡིན་ན་ཡང་། དེ་ནང་ཁུལ་ལ་རྒྱ་རིགས་དགོས་རྒྱུ། འཛིང་མོ་དགོས་རྒྱུ། དེ་ནས་ཆུང་རོགས་ཨོ་རོགས་ཟེར་རྒྱུ། དེ་ནས་འདྲ་མི་འདྲ་ཐ་ན་སྐད་འཕྲིན་ཆོས་སོགས་ཚོགས་པ་ཡན་ཆོད་ཀྱི་ནང་དེ་ནས་ཕོ་སོ་ཧོ་སོ་ཁུར། དེ་ནས་ཁོང་ཁྲོ་ཞེ་སྡང་ཟེར། དེ་ནས་གཉིད་ལས་ཁོང་ཁྲོ་བཙོང་། དེ་འདྲ་དེ་དེ་ནས་གཏན་ནས་བཟོ་ཉན་མ་རེད། དེ་དེ་ཚོ་ཤན་ཆེན་པོ་རེད། དེ་ཚོ་གཉིས་རིག་གནས་མེད་པ་དང་ཡོན་ཏན་མེད་པའི་གི་རྟགས་རེད། དེ་ནི་ཆོས་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་ཆོས་སློབ་སྦྱོང་མི་བྱེད་ལ་དགོས་རྒྱུ་ཆོས་མི་ཤེས་ལ་མི་དགོས་རྒྱུ་ཕྱོགས་རིས་གྲུབ་མཐའ་འདྲ་ཤེས་འདུག་བྱེད་ཀྱི། དེ་དེའི་གེ་ལ་རྒྱ་རིགས་འདྲ་དགོས་ཤེས་འདུག་བྱེད་ཀྱི། དེ་ནི་ཕོ་སྣེ་གཅིག་མི་བྱེད་ལ་པ་ཤ་རེ་ཅི་སོགས་སེམས་ཅན་གྱི་ཆོས་དག་གི་ཉེ་དེ་དེ་འདྲ་གི་སྡུག་མོ་དྲང་མོ་ལས་ངན་དྲང་མོ་ཐ་ཤལ་དྲང་མོ་དེ་དེ་འདྲ་དྲང་མོ་ཡོད་ར། དེ་དེ་ཚོ་ཚང་མ་ང་ཚོ་རྗེས་ལུས་རེད། དེ་རེད། བོད་མི་རིགས་རྗེས་ལུས། དེ་ནས་སངས་རྒྱས་ཀྱི་ཆོས་དར་དགོས་ན་བོད་ལ་ཆོས་དར་ནས་མི་ལོ་3000་ཁ་རིང་རེད་དེ། ཡིན་ན་ཡང་དེ་ནས་ཆོས་ཤེས་མཁན་དེ་དཀོན་པོ་དྲང་མོ་རེད། དེ་ནས་བླ་མ་ཆོས་མཁས་པ་བླ་མ་མཁན་པོ་སྤྲུལ་སྐུ་ཟེར་མཁན་འདྲ་དེ་ནང་གི་ཡང་ཕར་དབང་གནང་རྒྱུ་འདྲ་དང་བཅས། དེ་ནས་མགོ་ཐོག་ཅིག་དང་དགོག་རྒྱུ་འདྲ་དང་ཤུགས་རྒྱུ་འདྲ་དེ་འདྲ་ཞིག་འགྲོ་འགྲོ་ལ་འཛུམ། དེ་ངོ་མ་ཆོས་ཀྱི་དེ་ནས་བན་ལུགས་འདི་འདྲ་རེད། བསམ་ལུགས་འདི་འདྲ་རེད་ཟེར་མ་ནས་འགྲོ་དྲུག་དེ་སློབ་གསོ་བཅུག་རྒྱུ་མ། སློབ་གསོ་མཛད་ན་ཁྲིད་ཀ་བཅུག་མི་ཅི་དེ་བཟོ་ལེ་མ། དེ་ནས་མང་ཚོགས་ནང་གི་ཡིན་ན་ཡང་ཡག་དེ་ནས་ད་དབང་འདྲ་ཅིག་ནང་མི་མང་པོ་ཞིག་འཛོམས་ཡོད་ན། དེ་ནས་ནང་ད་ལྟ་མདའ་དར་འདྲ་དང་ཚེ་བུམ་འདྲ་དང་བུམ་པ་འདྲ་དང་དྲིལ་བུ་འདྲ་དང་ཅི་དང་པད་ས་འདྲ་དང་སྐུ་འདྲ་འདྲ་དང་མགོ་གི་ནང་གི་འོག་ཏུ་ཅུང་ཅུང་ལྟ། དེ་མགོ་གི་གོང་ཟིན་གི་ལ་རེད་དང་མཚོ་ཁ་ཁ་ཅིག་རྒྱ་མཚོ་ཁ་ཁ་ཅིག་རྒྱ་སྒྲིག་རེ་མཐོང་རེ་དྲི་མ་ཞིག་ཞིག་མགོ་གི་དེ་གོ་ཚ་དེ་མགོ་གོ་ཚ་ཏུག་ཏ་རེ་ཚ་དེ་ཚེ་དེ་ཅི་འོ་ནག་པོ་པོ་དེ་ཤོད་པོ་འགྲོ་རེད་ལ། སྤྱོད་པ་འགྲོ་ལས་མ་གཏོགས་དེ་དེ་རིང་དབང་དེ་ལྷ་ཅི་འདྲ་ཡོད། ལྷ་དེ་ལ་སྐུ་མདོག་ཅི་འདྲ་ཡོད། ཕྱག་མཚན་ཅི་འདྲ་ཡོད། དེ་ནས་ད་ལྷ་དེ་ལ་སྒང་ལུགས་ཅི་འདྲ་ཡིན། དེ་བཤད་ལུགས་ཅི་འདྲ་ཡིན། ད་སྒང་བཤད་ན་ཕན་ཡ་ཅི་ཡོད་ཟིན། དེ་དབང་ཟེར་ད་ཅི་འདྲ་དོན་དག་ཅི་ཟེར་འདུག་ཟིན། དེ་ནས་ཁ་ཚང་དབང་མི་ཐོབ། དེ་རིང་དབང་ཐོབ་དུས་ད་ཅི་འདྲ་དོན་དག་ཅི་ཡོད་རེད། དེ་ཕན་པ་ཅི་ཡོད་རེད། སྙིང་པོ་ཅི་ཡོད་རེད། དེ་ནས་ད་དྲན་ལུགས་བསམ་ལུགས་སྒང་ལུགས་ཅི་འདྲ་རེད་ཟེར། དེ་དེ་འདྲ་ཡག་དྲི་ཤེས་མ་རེད། དྲི་མི་དགོས་མ་རྩ་དེ་འདྲ་ཤེས་དགོས་སྣང་བཅུག་ཤ་ཟེར་ཡོད་མ། ཤེས་དགོས་སྣང་ངོ་མ་ཅིག་དང་དེ་ནང་ཆ་ཚང་ཤེས་དགོས་རེད། དེ་ནང་ཆ་ཚང་མ་ཤེས་ན་ཆོས་བཅུག་སྒྲུབ་ཤེས་ཟེར་ཡོད་མ། མདོ་རྡོག་རྡོག་ཆོས་བཅུག་སྒྲུབ་ཤེས་ཟེར་ཡོད་མ། དེ་དཔེར་ན་ཁང་པ་འདྲ་ཅིག་ལས་ལ་མཁན་པ་འདྲ་ཅིག་བཟོ་དགོས་ན་དེ་ཆོས་ཀྱི་ཐིག་ཆ་སའི་ཁང་པ་ལ་ཀ་གདུང་མ། དེ་ནས་ཤམ། དེ་ནས་ཁང་པ་དེ་ལ་ཅི་དགོས་མ་རྩ་སྣེ་གཅིག་མ་ཤེས་ན་དེ་ཆོས་མཁན་པ་བཟོ་ཐན་བཟང་གི་དོ། མཁན་པ་བཟོ་དེ་ཁང་པ་འདྲ་ཤོག་གྲོང་མ་ཞིག་སྐྱེ་བ་བཟང་གི་དོ། དེ་ཅི་པ་ཅི་ཅང་རེད། དེ་མ་ནི་གཅིག་དོན་དག་ཆེ་མ་རྩ་ཤེས་མ་རེད་དོ། དེ་ཆོས་ཀྱི་ཆོས་ཅི་ལ་འགྲོ་དགོས་རེད། ཆོས་ཅི་ཐོན་མ་རེད། ཆོས་བཟོ་ཤེས་མ། ད་རྨོངས་པ་དྲང་མོ་རེད་དེ་རེད། ད་བོད་ཆོས་ཀྱི་གིལ་གཅིག་རྨོངས་དགོས་ན། དེ་ནས་འདན་ཤེས་འདུག་མི་ཆེན་གྱིལ་ཆོས་གིལ་གཅིག་རྨོངས་དགོས་ན་དེ་དོན་དག་མི་ཤེས་རྨོངས་དགོས་ན་བོད་རིགས་འདྲ་གི་རྨོངས་པ་ཡོད་ཀྱི་མ། དེ་དེ་འདྲ་ཡིན་འདུག་དེ་ལས་ཐ་ཤལ་དྲང་མོ་རེད་དེ་རེད། ད་དུང་ཡང་ང་རྒྱལ་འདྲ་ཞིག་ཁོང་ཁྲོ་འདྲ་ཞིག་རང་ང་འདྲ་ཞིག་ཕྲག་དོག་འདྲ་ཞིག་སྤྲོ་འདྲ་ཞིག་ལོང་གཅིག་འགྲོ་འདུག་གོ་རེད། འོ་གཞིས་རྒྱུ་ཨང་གཅིག་མེད་ཆེན་གྱི་དེ་ནས་ཕོ་སྣེ་གཅིག་མི་བྱེད་ལས་ཆེན་གྱི། དེ་ནས་ད་སང་ཉིན་འོ་ཡ། དེ་ནས་འབོ་ཅིག་ཀོ་གོང་མོ་ཚོམ་བུ་ཅིག་འོང་ན་ཅ་ལག་ལ་མ་ཉོ་མ་ལོག་མ་ཉན་ཟེར། དེ་ནས་རྒྱ་ཆེན་ཡན་འདྲ་དང་དེ་ནས་སེར་ཧན་གྱི་རྒྱ་འདྲ་དེ་འདྲ་གི་ཅ་ལག་སྣེ་གཅིག་མ་ལོག་ཟེར། དེ་ནས་རྫུན་མ་འོ་དེ་ནས་རྫུན་མ་ཟེར་ཤ་རེ་ཅི་མེད་ན་སྙིང་པོ་སྣེ་གཅིག་མེད་དེ་འདྲ་ཡོལ་གོང་རེ་ཐོག་ལ་གོང་རེ་ཚད་དེ་ནས། ཁང་ཕྲན་གང་རེ་ཚེ་ཉོ་འགྲོ་འགྲོ་དེ་སྣེ་གཅིག་མི་ལོག་ཟེར། སང་ཉིན་དེ་ནས་སྒོར་མོ་1000་ཅིག་མེད་ཟེར། དེ་ནས་ད་ལོ་ཞིག་ས་ནས་ཡང་ལོ་སོགས་ཅིག་བྱེད་ཀྱི་ན་དེ་ནས་མ་ལོག་མ་ཉན་ཟེར་ཐམས་ཅད་ཚུར་ཉོ། དེ་ནས་ཐང་བུ་རམ་འཐུང་རྒྱུ་འདྲ་མི་འདྲ་ཆུ་མངར་མོ་རེ་འདྲ་མི་འདྲ་ཅང་ཅང་ཅང་ཉོ་དགོས། དེ་ཕེ་ཅོག་ཙེ་གཅིག་གི་ཤང་མི་ཟིག་ཅོག་ཙེ་གཉིས་གི་ཤང་གཉིས་གི་ཤང་མི་ཟིག་གསུམ་གི་ཤང་གསུམ་གི་མི་ཟིག་བཞི་གི་བཞི་གི་ལྔ་གི་མི་ཟིག་ར་རེ་དེ་སྒོ་ཐམས་ཅད་སྒོ་ལེ་གོང་ཟེར་དེ་ཅི་ཞིག་སང་ལྟ་ན། སྒོ་ཐམས་ཅད་སྒོ་ལེ་ཚུར་ལེན་ལ་སྒོ་ལེ་མི་ནི་ཅོག་ཙེ་གི་ཕེ་གོ་དེ་གི་རས་འདྲ་མཁན་དེ་གི་དེ་ཐང་པོ་རང་ཤོང་མི་ཅི་ར། དེ་ནི་ཕོ་ཤེ་ལི་རེ་བ་སང་གི་དེ་ནི་གོང་མོ་ཚོམ་བུ་ཡོད་ཐམས་ཅད་དེ་ན་ཕེ་ཏོ་རྒྱ་ཐམས་ཅད་ནི་ཉི་མ་ཡ་བཟུང་གི་དེ་ནི་ཁྲི་40 50 ཁྲི་100 200་དེ་འདྲ་པོ་པོ་ནི་དེ་བས་ཕེ་ཙོ་དེ་ནི་བོད་གི་ས་ཁུག་ས་གནས་ཐམས་ཅད་གི་ནི་མ་ལོ་མ་ཉེ་ཟེར་གི་དེ་ནི་ཉ་ལུས་གི་རིགས་གི་དེ་ནི། ཟ་རྒྱུ་འཐུང་རྒྱུ། འོ་དེ་ནས་མགྱོགས་ཐུག་ཟེར་མི་འདྲ་འདྲ། དེ་ནས་ཤ་འདྲ་ཟེར་མི་འདྲ་འདྲ། དེ་ནས་ཆང་ཨ་རག་བཏང་སྣ་དུ། དེ་ནས་ཆང་ཨ་རག་བཏང་སྣ་དུ་ཅི་མ་ཉན་ན་ཐང་བུ་རམ་མངར་རིགས་ལྔ་ཆུ་འདྲ་མི་འདྲ་གི་རིགས། དེ་ནས་དེ་རིང་འཐུང་ཚར་དུ་ནམ་འཕང་མགོ་ཟེར་བསྡད་ཡོད་ལ། དེ་ནས་ གསེར་ལུང་གོ་ཚན་པ་གོ་གི་ན་གོ་ཐུལ་དེ་འདྲ་གི་དེ་ཟ་ཉིན་ཐུང་གཅིག་ཉོ་གཅིག་རྒྱུག་འདུག་དེ་གཞིས་ཀྱི་སྣེ་གཅིག་མེད་གོང་མོ་ཚོམ་བུ་ཡོད་དེ་ན་ཕེ་ལྟོ་ཉི་མ་ཡ་ཟུག་དེ་སང་ཉིན་ངོ་མ་བྱེད་འོང་གི་ན་ལྟོ་ཚོ་ཟ་མ་ཅིག་ཟ་དགོས་ན་ཟ་མ་སྣུམ་སྣུམ་ཅིག་མེད་ལ་བྱེད། དེ་ནས་འོ་ཤ་མང་ཐོས་སོང་དོ་མེད་དོ་མེད་ཅིག་ཡ་ན་སྔ་ཕར་རིལ་རྒྱུ་ཚར་རེད། ཤ་མང་ཐོས་སོང་འོ་སྤྲོ་ཡོང་མོ་ཡོད་མ་རེད། དེ་ནས་ཟ་རྒྱུ་འཐུང་རྒྱུ་ཤ་ར་མང་ཐོས་ཟེར་མཁན་འདྲ་འདྲ། དེ་ནས་ལྟོ་ཟ་མ་བཟོ་ཟེར་དེ་འདྲ་ཕལ་ཆེར་གི་ཉོ་ལོ་མ་ཕལ་ཆེར་གི་མ་ལོ་མ་ཉིན་རེ་རིགས་ཆུང་ཆུང་ཉོ། དེ་དེ་སོགས་ཚང་མ་ཡན་ཏན་དང་རིག་གནས་མེད་ཆེ་ཆེ་གཉིས་ཀྱི་དེ་ནི་སྡེ་པ་གི་མགོ་ཅང་ཅང་གོ་གཡོག་ཅང་ཅང་ཚོས་སོང་ཟེར། ད་གཉིས་རིག་གནས་འཇོན་ཐང་མེད་ཐད་ཁུ་ཆེ་ཆེ་གཉིས་དེ་འཇའ་ཐད་ཁུ་ཆེ་ཆེ་གཉིས་ཀྱི་ད་དེ་འདྲ་གི་འཇའ་པོ་རེད། དེ་འདྲ་བཟོ་ཉིན་མ་རེད། དེ་འདྲ་བྱེད་ཉིན་མ་རེད་ཟེར་ད་ཡང་དེ་ནས་ཕལ་ཆེ་ས་གི་བོད་ཀྱི་དགའ་དགའི་རིགས་ར་ཁྲ་ཁྲ་གི་རིགས་དེ་ནང་དེ་ནི་གླེན་པ་དྲང་མོ་ཡོད་ར་གླེན་པ་སྐྱུག་པ། ད་ནི་ཁོང་ཁྲོ་ཡོད་དེའི་ནང་དེ་ཕེ་གཅིག་བཟོས་དང་ཚོ་གཅིག་ཕེ་གཉིས་བཟོས་དང་ཚོ་གསུམ་ཚོ་ཕེ་གསུམ་བཟོས་དང་ཕལ་ཆེར་དེ་ནི་ཁོ་སོང་ཞུགས་རེད། དེ་དེ་འདྲ་ཡིན་ཚར་དུས་དེ་ནི་སློབ་གསོ་འཇོ་ལེ་མ་རེད། དེ་འཇོ་སྲིད་མིན་གི་དེ་འཇོ་དོན་བཅུག་ཡོད་མ་རེད། གཉེན་རྒྱལ་པོ་གླེན་པ་དེ་ཟེར་ས་གཏོང་ས་ཅི་ཡོད་མ་རེད། རང་རྒྱལ་ཅང་ཅང་བྱེད་རང་འདོད་ཅང་ཅང་བྱེད། ད་དེ་འདྲ་ཡིན་དུས་ལ་དེ་ནི་རིག་གནས་དང་ཡོན་ཏན་མེད་ཟེར་གྱི་དེ་གི་མ་གི་ཞན་ཆ་དྲང་མོ་ཡོད། ཞན་ཆ་དྲང་མོ་དེ་དེ་འདྲ་ཡིན་དུས་ལ་ཨོ་དེ་ནི་སྐད་འཕྲིན་གྱི་དྲ་བ་ཆོས་ཚོགས་དེ་འདྲ་གི་ནང་དུ་ལ་ཞུགས་ནས་དེ་ནས་ཁོང་ཁྲོ་ཞེ་སྡང་འདྲ་མི་འདྲ་གི་དེ་ལས་ཀ་དེ་འདྲ་བྱེད་ཉིན་མ་རེད། དེ་ཚོགས་པ་གཅིག་ཚོགས་ན་ཚོགས་པ་གི་སྐད་འཕྲིན་ཆོས་ཚོགས་བྱོན་ན་ཆོས་ཚོགས་དེ་གི་སྒྲིག་ལམ་ཅི་ཡོད་ན་དེ་སྲུང་དགོས་རེད། དེ་སྲུང་མ་ཐུབ་ན་དེ་སོ་སོ་དང་མ་ཕྱིར་བུད་འགྲོ་རྒྱུ་མ་གཏོགས་དེ་ནི་མི་བརྒྱ་རེ་ཚད་མི་བརྒྱ་ཕྲག་རེ་ཚད་དེ་ནས་སེམས་དཀྲུག་དེ་ནས་ཁོང་ཁྲོ་སློང་དེ་སྡིག་ཉེས་དྲང་མོ་དེ་འདྲ་ཅིག་ག་ན་བསགས་གི་རེད། བསགས་ཕོད་རྒྱུ་དང་བསགས་རུང་རྒྱུ་བསགས་དགོས་ཅན་བཅུག་ཡོད་མ་རེད། དེ་དེ་འདྲ་ལྟ་བུ་རེད། དེ་ཆོས་ཚོགས་དེ་འདྲ་སྐད་འཕྲིན་དེ་འདྲ་གི་ཚོགས་པ་བཙུགས་ན་མ་གི་དེ་འདྲ་གི་དོན་དག་ཡོད་ལ་སྙིང་པོ་ཡོད། སྙིང་པོ་མེད་པ་དེ་འདྲ་གི་དེ་ནས་ཆུ་བོ་ཆུ་བ་དེ་འདྲ་བཙུགས་ཉིན་མ་གཏན་ནས་བཙུགས་དགོས་ཅན་ཅི་ཡོད་མ་རེད། དེ་འདྲ་ཞུགས་དགོས་ཅན་ཡོད་མ་རེད། འདི་ཚོ་རེ་གི་ནང་ལ་འགའི་ཕན་འཇང་དག་གི་ཕྱོགས་ལ་ད་དེ་འདྲ་དྲང་མོ་བཟོ་ལེ་རེད། དེ་ནས་ས་ཁུལ་ལུང་ཁུག་ཐམས་ཅད་དེ་ནས་སྡེ་དོད་ཁག་རེ་རེ་དེ་ནས་ཡང་ཚོགས་པ་རེ་རེ་བཙུགས། ཉེ་རིང་ནང་རེ་རེ་བཙུགས། བཟའ་ཚང་ནང་ལ་རེ་རེ་བཙུགས། དེ་མདོ་ཚོ་དོ་གང་ན་ད་ཚོགས་པ་ཆེ་ནི་འདྲ་ཆུང་ནི་འདྲ་རྒྱ་རེ་ཅང་ཆོག་གོ་ས་གི་ཚོགས་པ་རེད། རྒྱ་རེ་གི་ཚོགས་པ་འཛིང་རྩོད་གི་ཚོགས་པ་འཁྲུག་པ་གི་ཚོགས་པ། དེ་ནས་དེ་འདྲ་གི་བཙུགས། ད་ནས་དེ་གི་ནང་ལ་ཨེ་སེ་དེ་འདྲ་དེ་ནས་ཕྱོགས་རིས་གྲུབ་མཐའ་ཅང་ཅང་བྱེད། བླ་མ་རྒན་པ་གཅིག་པ་བསྐོ་ན་ད་ནས་ཕྱོགས་རིས་གྲུབ་མཐའ་ཅང་ཅང་བྱེད་ཅང་ཆོག་གཅིག་བསྐོ་རེ་བྱེད་གོ། དེ་ནས་ཕ་རྒྱ་གཉིས་ཐམས་ཅད་ནི་སེམས་དེ་འདྲ་བསད། ད་ནས་མཐའ་ལ་འཛིང་རྩོད་ད་དེ་འདྲ་ཅང་ཅང་བྱེད། ད་རུ་ང་ཕྲག་དོག་ཆགས་སྡང་ཐམས་ཅད་ཡག་འདྲ་གཅིག་དེ་གི་ལྷུང་བུ་འགྲོ་དུས་ད་ནས་ནི་ཕ། ཅི་ཟེར་གི་རེད། དུག་ལྔ་མེ་ལྟར་འབར། འོ་དེ་དེ་འདྲ་གི་སྡིག་ཉེས་ཆེན་པོ་དྲང་མོ་བསགས་འགྲོ་རེད། དེ་དེ་འདྲ་ཡིན། ཁ་པར་དང་སྐད་འཕྲིན་དེ་ནི་སྐད་འཕྲིན་གི་ཚོགས་པ་དེ་ནང་གི་ཐོག་ལས་ཤོག་ལབ་རྒྱུ་དེ་ནི་ཚིག་སྡུག་མོ་ཟེར་རྒྱུ་མནའ་བཤད་རྒྱུ་མཐོ་བཤད་རྒྱུ་དེ་དེ་ནང་གཉིས་དངོས་པོ་བཟོ་ལས་དོ་དེ་སྡིག་ཉེས་ཆེ་ཆུང་གཅིག་པ་རེད། ད་དུང་དེ་མ་ཟད་ལ་ཚོགས་པ་གཅིག་གི་ནང་ལ་མྱི་ཟླ་བརྒྱ་ཙམ་ཡོད་ཁ་ཅིག་ནི་མྱི་ཟླ་བརྒྱ་ཙམ་ཡོད་པ་དེའི་གི་ནང་དུ་མྱི་དེ་ཚོ་སེམས་དཀྲུག་འགྲོ་ལ་ཁོང་ཁྲོ་སློང་འགྲོ་ལ་དེ་འདྲ་གི་དེ་རང་གི་ལས་ཀ་ཅིག་བྱེད་དགོས་ན་དེ་དེ་ཡ་ཐབས་མེད་པའི་གི་སྡིག་ཉེས་ཆེན་པོ་རེད་ཚར་རེད། ཉེས་པ་ཆེན་པོ་རེད་ཚར་རེད། རྣམ་པ་ཚང་མས་དེ་འདྲ་དེ་སེམས་ནང་བཞག་རོགས་གྱིས། ཨོ་ང་ཨོ། དེ་བཟང་གི་རེད། དཔེ་མ་སྲིད།